དུས་སང་ཆོས་པ་ཞིག་འདུག་ན་དེ་ནས་འདི་འདྲའི་རྟེན་འབྲེལ་མཛད་པ་ལ་དཔེ་བཀའ་དྲིན་ཆེན་པོ་རེད། དེ་ཡང་དེ་ནས་དཔལ་ས་སྐྱ་པ་མཁྱེན་བརྩེ་བློ་གྲོས་ཆེན་པོ་མཆོག་དབུ་བཞུགས། ད་ག་ནང་བཞིན་གྱི་དེ་ནས་སྐྱབས་མགོན་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་མཛད་ནས་དེ་ནས་དེ་ནང་བཞིན་གདུང་སྲས་རྣམ་པ། འོ་མཁན་ཆེན་རྣམ་པ། ད་ག་ནང་བཞིན་མཁན་པོ་བླ་སྤྲུལ་དགེ་བཤེས་བློ་བཟང་བློ་གྲོས་གཙོས་པའི་དེ་ནས་དགེ་འདུན་འདུས་པ་རྒྱ་མཚོ་དང་། ཆུ་ཚོད་ཐམ་པ་དེ་ནས་རབ་བྱུང་རྣམ་པ་བྱས། ལས་རྣམས་དེ་ཆོ་ག་མང་པོ་ཉི་མ་མང་པོ་ལ་ཆོ་ག་རྣམ་པ་ཐོབ་པ་སོང་བས། ཐུགས་རྗེ་བྱིན་རླབས་ལ་བརྟེན་ནས་དེ་ནས་ང་རང་ཚེ་དང་བསོད་ནམས་རྒྱས་ཡོང་བ་དེ་ངེས་པར་དུ་ང་ལ་ཡིད་ཆེས་ཡོད། ད་ག་ནང་བཞིན་གྱི་དད་ཅན་ཕོ་མོ་རྣམས་ནས་ཀྱང་ལྷག་བསམ་རྣམ་དག་གི་སྒོ་ནས་དེ་ནས་འདུན་པ་དྲག་པོ་སྐྱེས་པ་ལ་སོགས་པ་དེ་འདྲ་ཡི་སྒོ་ནས། དེ་རྣམས་ལ་བརྟེན་ནས་ཚེ་དང་བསོད་ནམས་ལ་སོགས་པ་རྒྱས་པ་ཡི་ངེས་པ་ཡང་དག་པ་ཞིག་ཡོད། དེ་ནས་ཞལ་བཞེས་ཟེར་མཁན་དེ་ནི་སྐྱེས་བུ་དམ་པ་བླ་ན་མེད་པ་རང་དབང་ཐོབ་པ་ཞིག་སྐྱེ་འཆི་ལ་རང་དབང་ཐོབ་པ་ཞིག་མིན་ན་ང་ལྟ་བུ་ཞིག་ནི་ཞལ་བཞེས་ཐུབ་འདོད་གང་ཡང་ཡོད་མ་རེད། འོན་ཀྱང་རྟེན་འབྲེལ་གྱི་ཁྱད་པར་ཅན་དུ་བྱས་ན་དེ་ངས་ཆོས་ཀྱི་གཞུང་ལ་ཡོད་པའི་ཚིག་རྒྱན་དེ་ཚོ་ཞུ་གི་ཡིན། གང་དེར་བསྟན་པ་རྒྱས་པ་དང་། སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་བརྒྱ་རྩ་བརྒྱད་ལ་སོགས། གང་འདུལ་འཚོ་བ་བླ་མ་དང་། རྒྱལ་བ་སྲས་དང་བཅས་པའི་བདག་དབང་ཕྱུག་བསྟེན་པར་བྱིན་གྱིས་རློབས།